ཚང་། ངའི་མིང་ལ་བསྟན་འཛིན་བདེ་སྐྱིད་གཙང་པ་ཚང་ཡིན། ང་ད་ལྟ་ཨོ་སི་ཀྲི་ལི་ཡ་བསྡད་དེ་ཡོད། ནི་ང་ལོ་8་ཡིན། ང་ཆུང་ཆུང་སྐབས་དུས་ངའི་པཱ་ལགས་ང་བོད་ཡིག་ཀློག་ཡ་འབྲི་ཡ་ཀློག་ཡ་གསུང་ཡ་ཚང་མ་ངའི་པཱ་ལགས་ལབ་ཀྱི་ཡོད་རེད། ཨ་ནི་ང་སྔོན་མ་རིག་གནས་སྐྱེད་ཚལ་ཁང་སློབ་གྲྭ་འགྲོ་གི་ཡོད། ད་ལྟ་ང་ཤེས་ཡོན་སྐྱེད་ཚལ་གླིང་སློབ་གྲྭ་འགྲོ་གི་ཡོད། ཨ་ནི་བདེ་སྐྱིད་རང་ཞོགས་པ་ཡར་ལངས་ག་རེ་བྱེད་ཀྱི་ཡོད། ཞོགས་པ་ཡར་ལངས་སྨོན་ལམ་རྒྱག་ཕྱག་འཚལ་ཨེ་ནི་རྗེས་ལ་ང་སློབ་གྲྭ་འགྲོ་གི་ཡོད། ལྷན་རྒྱས་སྐུ་ཁམས་བཟང་། ང་བུ་མོ་བསྟན་འཛིན་བདེ་སྐྱིད་ཀྱི་པ་ཕ་ཡིན། ཨ་ནི་ད་ལྟ་མོ་རང་བོད་པའི་སྐད་དང་ཡི་གེ་ད་འབྲི་ཡག་དང་ཀློག་ཡག་སོགས་པ་ཅིག་གང་ཐུབ་ཐུབ་ཅིག་ང་རང་ངོས་ནས་འབད་བརྩོན་རོགས་བྱས་ཏེ་བསླབ་ཀྱི་ཡོད། མ་འོངས་པ་ལ་མུ་མཐུད་ནས་སློབ་བྱས་ད་ཡར་རྒྱས་ཡག་པོ་འགྲོ་ཡག་རེ་བ་རོབ་ཅིག་བརྒྱབ་བྱས་བསྡད་ཡོད། ཨ་ནི་ད་གཙོ་ཆེ་ཤོས་དེ་ད་ལྟ་མོ་བོད་པའི་སྐད་ཡག་པོ་ཡོང་ཡག་དེ་ད་ནང་ལ་ཨ་མ་དང་ང་ཚོ་ཚང་མས་བོད་སྐད་རྐྱང་མ་གཏོགས་ཕྱིར་ཨིན་ཇི་སྐད་ཚིག་གཅིག་རྒྱག་གི་མེད། འོ་དེའི་རྗེས་དེ་ད། དེ་འདྲའི་ཐོག་ནས་མོ་རང་སྐད་ལ་བོད་སྐད་རྒྱག་ཡ་དེ་ཏོག་ཙམ་ཡག་པོ་རབ་ཆགས་སོང་སོགས་དེ་འདྲ་ཞུ་ཡ་ཡིན། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་30་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སིལ་བུ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་10། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་གཉིས་ག་ང་བ་མ་ཐོབ། ག་ད་བ་མ་འ་སྔོན་འཇུག། གོ་ངོ་དོ་ནོ་བོ་མོའོ། རོ་ལ་ས་དང་ལ་བསྡུས་ཏེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། ད་ཡོད་དེ་དང་མཐའ་མེའོ། གཞན་རྣམས་མིང་། ཀ་ར་ཀུ་ཤུའི་ཞེ་ས་དང་། ཀ་བ་ཀོ་བ་ཀ་རྐྱང་ཡིན། ཀོ་བ་ཀོ་དང་ཀོ་ཚོད་དང་། ས་ད་ཀོ་བ་ས་ཀོ་ཡིན། རྒྱལ་བའི་སྐུ་ནི་ས་ཀོ་ཡིན། རྐུ་མ་ད་ནི་མ་རྐུ་ཡིན། ཀུ་ཅོ་ཅོ་བ་ཀུ་རྐྱང་ཡིན། ལྐུགས་པ་ད་ནི་ལ་ཀོ་ཡིན། བཀྲ་ཤིས་ད་ནི་བ་ཀྲ་ཡིན། གོ་བ་ད་ནི་ས་ཀྲ་ཡིན། དུ་ལ་ང་བ་ས་ང་ལ། ཐུ་ལ་ང་བ་མ་ང་ཡིན། གྲག་ནི་ང་ནི་ར་ང་ལ། ཀོ་ཚོ་བ་དང་ལག་པ་རྣམས། ས་ང་ཡིན་པས་ཤེས་པར་བྱ། བུ་མོའི་དོན། ཨ་ནི་1991ལོ་ལ་ཨ་ནི་བོད་ནས་གསར་དུ་ཚུར་རྒྱ་གར་ལ་སླེབས་མཁན་ཅིག་ཡིན། ཨ་ནི་དེ་ནས་རྗེས་ད་ལོ་15་16ཅིག་ཨ་ནི་རྒྱ་གར་ལ་ད་གདན་ས་ལ་ནང་ཆོས་ཀྱི་སློབ་གཉེར་བྱས། ཨ་ནི་དེ་ནས་2005ལོ་དེ་ལ་ཨ་ནི་ཚུར་ཨོ་སི་ཀྲི་ལི་ཡ་ལ་འདུག་སེ་འབྱོར་མཁན་ཅིག་ཡིན། ཨ་ནི་ད་ད་ལྟ་སོ་སོ་ལ་སྤུ་གུ་གཉིས་ཡོད། བུ་མོ་ལོ་8ཅན་གྱི་གཅིག་དང་སྤུ་གུ་བུ་ལོ་2ཅན་གྱི་གཅིག་ཡོད། ད་ད་ལྟ་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དུས་དང་རྣམ་པ་ཀུན་ལ་བཀའ་སློབ་གནང་བཞིན་པ། ཨ་ནི་སོ་སོའི་ཕ་མའི་ངོས་ནས་སྤུ་གུ་ལ་སློབ་སྦྱོང་ག་འདྲ་སྤྲད་དགོས་ཡིན་མེད་ཐོག་ལ་བཀའ་སློབ་ལམ་སྟོན་སོ་སོ་སྙིང་ལ་བཅངས་ནས། ཨ་ནི་ད་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་བོད་པའི་སྐད་དང་ཡི་གེ་ལ་སོགས་པ་ད་འབྲི་ཡ་ཀློག་ཡ་ལ་སོགས་པ་ད་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་འདུག་སེ་སློབ་སྦྱོང་རབ་ཅིག་སྤྲད་ཀྱི་ཡོད། ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་སོ་སོ་ཕ་མའི་ངོས་ནས་ད་ནང་ལ་བོད་སྐད་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་ནང་ལ་བོད་སྐད་མ་གཏོགས་ཨིན་ཇིའི་སྐད་ཁྱོན་ནས་རྒྱབ་བཅུག་གི་མེད། མཚམས་མཚམས་ལ་སྤུ་གུས་ཨིན་ཇིའི་སྐད་དེ་འདྲ་རྒྱབ་ཡོང་ན་ངས་ཨིན་ཇི་ཤེས་ཀྱི་མེད། འདི་ག་འདྲས་རེད་ཟེར་གྱི་ཕར་ཨུ་ཚུགས་རེ་རྒྱབ་བྱས་བོད་སྐད་སྒང་ལ་ཕར་ཁྲིད་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། འོ་དེ་གཅིག་བྱས། ཨ་ནི་ནང་ལ་ཁ་ལག་དེ་དཔེ་ག་དུས་ཡིན་ནའི་ད་གཙོ་བོ་རེད་ད་བོད་ཟས་བཟོ་ཡག་གི་ཐབས་ཤེས་རབ་བྱས་བྱས་བོད་ཟས་ཐོག་ལ་ཅིག་གང་ཐུབ་ཐུབ་ཅིག་སློབ་སྦྱོང་རབ་སྤྲད་ཀྱི་ཡོད། ཨ་ནི་ཁ་ལག་མིང་ག་རེ་ཟེར་གྱི་ཡོད་མེད། འོ་དེ་འདྲའི་ཐོག་ལ་ཅིག་སྤྲད་ཀྱི་ཡོད། ཨ་ནི་ཅིག་ནང་ལ་སྐུ་གསུང་ཐུགས་རྟེན་ཐོག་ལ་ཅིག་ཡ་སྐུ་གསུང་ཐུགས་རྟེན་མདུན་ལ་ཡར་བཅར་བྱས་ཨ་ནི་སྨོན་ལམ་རབ་རྒྱབ་ཕྱག་འཚལ་དེ་འདྲ་བྱས་ད་གོམས་གཤིས་རབ་ཅིག་ད་འདུག་སེ་བསླབ་བསྡད་ཀྱི་ཡོད། ཨ་ནི་ད་གལ་ཆེ་ཤོས་དེ་བོད་པའི་ཡ་རབས་གོམས་གཤིས་ད་ཆགས་བཅུག་བྱས་དེ་གལ་ཆེན་པོ་ཞེ་པོ་སོང་ཙང་། ཨ་ནི་ཡ་རབས་གོམས་གཤིས་ཐོག་ལ་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ད་སློབ་སྦྱོང་རབ་ཅིག་སྤྲད་དང་སྤྲད་བཞིན་པ་ཅིག་ཡིན། ཨ་ནི་གལ་ཆེ་ཤོས་དེ་ད་ཕ་མའི་ངོས་ནས་བོད་སྐད་རྒྱག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཕ་མས་ཨིན་ཇི་རྒྱབ་ནས་སྤུ་གུ་དེ་སྒང་ལ་འགྲོ་ཤག་གི་འདུག་འོ་དེ་འདྲས་བྱས་ནས་ད་ཕ་མའི་ངོས་ནས་བའི་ནང་ལ་བོད་སྐད་རྒྱབ་གཙང་མ་རྒྱག་ཡ་དེ་དང་། ཨ་ནི་བོད་པའི་འདུག་ག་རེ་བཤད་དགོས་བྱས་ནས་བོད་སྐད་སྒང་ནས་བཤད་ཡག་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འོ་དེ་འདྲས་སོ་སོ་ངོས་ནས་འོ་དེའི་སྒང་ལ་ཤུགས་རྒྱག་གི་ཡོད་ཟེར་བ་དེ་ཅིག་ཞུ་བ་ཡིན། ཨ་ནི་ད་གཙོ་ཆེ་ཤོས་དེ་ཨ་ནི་སྐད་དང་ཡི་གེ་ཨ་ནི་བོད་པའི་ད་འདུག་ག་ལྟད་མོ་ལ་སོགས་པ་དེ་ཚོའི་ཐོག་ནས་ཅིག་སྤུ་གུ་ལ་བག་ཆགས་ཡག་པོ་ཅིག་ཡོང་ཡག་ཆེད་དུ་ཨ་ནི་དེ་ཚོ་ལྟད་མོ་བསྟན་ཡག་ལ་སོགས་པ་ད་བོད་པའི་ཅ་ལག་ནས་བཅས་ཚང་མའི་ཐོག་ལ་ཨ་ནི་ཅིག་དོ་སྣང་ར་ཅིག་སྤྲད་བྱས་མིང་དང་གང་ཅིའི་ཐོག་ནས་ཨ་ནི་འོ་དེ་འདྲ་ཡག་པོ་ཡོང་ཡག་འབད་བརྩོན་རབ་ཅིག་ཞུ་བཞིན་པ་ཡིན་ཟེར་བ་དེ་འདྲ་ཞུ་ཡག་ཡིན། འོ་དེ་ག་ལེ་ཁ་ཐུག་དེ་མ་འཐེན་དུས་ག་ལེ་འཐེན་དགོས་རེད། ཁ་ཐུག་མགྱོགས་པོ་འཐེན་རྒྱུ་ཡོད་མ་རེད། འོག་གི་ཐིག་སྔོན་པོ་འདི་བར་དུ་འཐེན་དགོས་རེད་དེ། འདི་ཅི་ས། འདི་ནི་ཁ་ཐུག་ཅིག་འཐེན། ག་ལེ་བྲིས་ག་ལེ། མགྱོགས་པོ་ཁྱོན་ནས་མ་རེད་ག་ལེ། ཀ་ཁ་པ་ལ་བྲིས་ཡོད་ན་ཤེས་ཀྱི། ད་དུང་། ཀ་ཀ་ཏུ། ནས་ཁྱེད་རང་ཞལ་ལག་མཆོད་དུས་སྒོ་ནས་མཆོད་པ་ཕུལ་གྱི་ཡོད་པས། མཆོད་ཕུལ་ཡོད། ག་འདྲས་ཕུལ་གྱི་ཡོད་པས། འདུག་ཕུལ་ཡོད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱབས་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་དགོས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་ལ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་གྱི་དབང་དུ་སྤྱོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཨ་ནི་བདེ་སྐྱིད་ལགས། ལགས། ཨ་ནི་རྗེས་མ་བོད་ཡིག་ཡག་པོ་སྦྱངས་ནས་ག་རེ་བྱེད་རྩིས་ཡོད། ང་མ་འོངས་པ་ང་བོད་ཡིག་ཡག་པོ་སྦྱངས་ནས་ངའི་སྤུན་ཀྱག་ཆུང་བ་ལ་བོད་ཡིག་བསླབ་ཡག་སེམས་ཤུགས་ཡོད། ཨ་ནི་བོད་རྒྱལ་ལོ། བོད་རང་བཙན།